མགོ་སྐོར་དེ་ཁྱེད་བྱས་མིའི་ཕོ་སྐོར་ཞུས་ཤག་ཉེ་བོ་རེད་ཉེ་བོ་མ་རེད། ཞའོ་ཤུས། དེ་མི་གཞན་དག་ལ་ཞུས་དང་མི་བསད་ཀྱི་རེད་ད། ངས་ཁོ་ཚོ་ཆུང་ཡར་ཞུས། ཨ་ལེ། ཡོང་ང་ཡོང་ང་། རང་ལ་དཔའ་བོའི་བློ་སྟོབས་འདུག་ཡིན་ནའི་ཅ་ལག་འདི་སློབ་གྲྭར་ཁྱེར་ནས་ཡོང་གི་མ་རེད་ད། ཤེས་སོང་། ངས་སློབ་གྲྭར་ཁྱེར་མེད། སུས་ཁྱེར་སླེབས་འདུག་ཁོ་ཚོ་སོ་སོའི་ཁྲོམ་ནས་ཁྱེར་འོང་ཤག་ཏི་ཡི་སི་གི། ཝེ། ང་སློབ་གྲྭར་སླེབས་དུས་སྤུ་གུ་ཚང་མའི་ལག་པར་སྦུ་གུ་རེ་རེ་ཁྱེར་ཡག་འདུག་ཚང་མའི་ལག་པར་རེ་རེ་འདུག་ཨ་ནི་བྱ་བ་བཟང་པོ་རེད་ད། ག་རེ་བཟང་པོ་ཟེར་ཏེ། ཞའོ་ཤུས་ཀྱིས་དགེ་རྒན་ལ་འདི་ང་ཚོས་སྟེར་བ་ཟེར་ལབ་བྱས། དགེ་རྒན་གྱིས་ང་ཚོ་འདི་སྟེར་བྱས་ག་རེ་བྱ་ཤི་ཤ་བཏང་གི། བཤད་ན་གོ་ཡོང་རེད། ངས་ག་འདྲ་བཤད་དགོས་རེད། ངས་ད་དུང་རང་གཏམ་བཟང་བཤད་དགོས། ད་གིན་ང་ཞའོ་ཤུས་འཚོལ་གར་འགྲོ་དུས། ང་ཚོའི་སྐྲག་ལང་ནང་གི་སྤུ་གུ་ཚང་མས་ལག་པར་སྦུ་གུ་རེ་རེ་ཁྱེར་བྱས་རྩེད་མོ་རྩེ་གི་བསྡད་འདུག་དངོས་གནས། གཙོ་བོ་དེ་སྟག་ཀོང་ང་གཉིས་ཁྲོམ་རར་ཐུག་སྐད་བཤད་བྱས་བསྡད་དུས་སྤུ་གུ་ཁྱུ་གཅིག་རྩེད་མོ་རྩེ་གི་བསྡད་ཤག་ག་ཅག་ཡིན་མིན་མི་ཤེས་མཁན་འདུག་གས། འདི་བཤད་ན་གོ་བ་ཡོང་གི་རེད། མ་ཟད་ཆོབ་ཚ་ཤོས་དེ་སྤུ་གུ་ཆུང་ཆུང་གིས་རྩེ་བས་མ་ཟད་མི་རྒན་པས། ཉན་ཉན་ཡིན་པས། ང་སྦྱོང་བརྩོན་བྱེད་དགོས་ཡོད། ད་སྡོད་ཁང་ག་ཁྲིད་དོ། དབྱིངས་ཀྲོའུ་ལྕགས་རི་ནས་ངས་ག་གཉིས་སྤྲད་པའི་སྦུ་གུ་སྒོར་ཟུར་5་བྱས་ཚུར་བསྡུ་ཉོ་བྱེད་རྒྱུ། མི་ཨ་ཅོ་འགྲོ་ཟེར་འདུག་ག་བྱས་ཙང་བྱས། བྱས་ཙང་བྱས། མོ་ཙང་ང་བྱས་ཡིན། བཟའ་ཚང་འདི་གཉིས་ཀས་ཡ་གཉིས་ག་རེ་བྱེད་རྩིས་ཡོད། བྱས་ཙང་བྱས། ངས་ཤེས་མ་སོང་། གཡུ་འབྲུག་སྦུ་གུ་དེ་ག་གཉེར་ཏེ་པ་རེད་པ། ད་ཕར་སྡོད་ཡིན་ན་ཁྱེད་རང་ཚོ་གྱོང་རག་མ་རེད་ཨ། ཨ་ཅག་སྦུ་གུ་དེ་ཚུར་སྤྲོད་དང་ངས་མོ་ཙང་5་སྤྲད་ཆོག་ཨ་ཙི། མོ་ཙང་5། མོ་ཙང་5། མོ་ཙང་5་སྤྲད་ཟེར་འདུག་ཨ། ལྟོས་དང་ཁྱེད་རང་ཚོས་གསལ་པོ་མཐོང་གི་རེད་པ། སྦུ་གུ་དེ་དྲང་པོ་བཤད་ན་མོ་ཙང་5་གིས་ཚད་ཀྱི་མ་རེད། ཁྱེད་རང་ཚོས་ཧ་གོ་དོན་གསལ་རེད་པ། རེད་མ་རེད། གཡུ་འབྲུག་སྦུ་གུ་དེ་ཚུར་འཐེན་དུས་སྒོར་མོ་གཉིས་གསུམ་སྤྲད་ཡོད་ཀྱི་རེད་ད། ཨ་ཁུ་ཆིང་དུ་ལྕགས་རིའི་ནང་ངས་ཚོང་རྒྱབ་མཁན་རེད་རེད་ལ་འདུག་སྟེབས་ཙང་པའི་གྲྭ་ས་མི་འདུག་ང་། རེད་ཤག་རེད་ཤག་ངས་སྒོར་མོ་གཉིས་གསུམ་བྱས་ཏེ་དེ་ནས་ཡང་མོ་ཙང་5་བྱས་དུས་ཡ་གཉིས་ག་རེ་བྱེད་རྩིས་ཡོད། བྱས་ཙང་བྱས། བྱས་ཙང་བྱས། མི་ཁོག་ཡངས་བྱེད་དོ། མ་རྩ་འདི་འདྲས་གཏོང་དགོས་ད། འདི་འདྲས་འདི་འདྲས། འོ་ཡ་ཚང་མ་སྐད་མ་རྒྱབ་དང་སྐད་མ་རྒྱབ་དང་ངས་བཤད་པ་ཉོན་དང་། ངས་ཁྱེད་རང་ཚོར་དྲང་པོ་བཤད་པ་ཡིན་ན་ང་ཚོ་དབྱིངས་ཀྲོའུ་ལྕགས་རིའི་ནང་ངས་ཚོང་ཁང་གི་ཐོན་རྫས་གསར་པ་སྟོན་ཡ་ཡིན། བྱས་ཙང་ཐོན་རྫས་གསར་པ་དེ་སྦུ་གུ་འདི་མ་གཏོགས་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་ལས་ཐབས་ཤེས་ཞེ་དྲག་མེད་ཙང་སྦུ་གུ་དེ་ཚུར་བསྡུ་གི་ཡོད། ཨ་ཤེས་སོང་ངས། ཨ་ལས་ཐོན་རྫས་གསར་པ་བཙོང་ཡ་ཡིན་པས། ཐོན་རྫས་གསར་པ་ག་རེ། ངས་ཚང་མ་ཐོན་རྫས་གསར་པ་ག་རེ་ཡིན་མིན་མིག་བསྟན་དགོས། ཨ་ལས་ཐོན་རྫས་གསར་པ་འདི་ཡིན་པ་རེད། འདི་ག་ཅག་རེད་ཨ། ག་ཅག་རེད་ཨ། ག་ཅག་རེད་ཨ། སྦུ་གུ་དེ་མགོ་དེ་ཚ་ཁུང་དགའ་བོ་རེད། ཨོ། ད་ངས་ཆུ་བླུག་གོ། ཁྱེད་ཚོས་ཚ་ཁུང་འདི་དང་ཚ་ཁུང་གཞན་དག་མི་འདྲ་ག་རེ་ཡོད་མེད་ཅིག་ལྟོས་ཨ། ཡོང་འདུག་གས། ཨ་ལས་རྣམ་གྲངས་པ་ཆ་དོ་དོ་ཡོད་རེད། ངས་འདི་ལེན་པ་ཡིན་ན། དོ་དོ་ཡོད་རེད་ད། ཡང་འགྱུར་སོང་ཨ། ཚང་མས་ཅ་ལག་འདི་མི་འདྲ་ག་རེ་ཡོད་མེད་ཤེས་སོང་ངས། ཡོང་ང་། ད་ངས་མུ་མཐུད་བཤད། བྱས་ན་སྦུ་གུ་དེའི་མགོ་གཞན་དག་དེ་ག་རེ་ག་ཡོད་རེད། རླངས་པར་ཆུ་ཚ་པོ་བཟོ་ཡག་གི་གློག་ཆས་རེད་ད། རླངས་པར་ཆུ་ཚ་པོ་བཟོ་ཡག་གི་གློག་ཆས། གློག་ཆས་དེ་ཐོན་རྫས་གསར་པ་རེད། ད་ལྟ་སོལ་རླངས་ཐོན་ས་ཡོད་མ་རེད། ཤེས་མ་གཏོགས་ད་གིན་ཐོན་པའི་ཆུ་དེ་ཚ་པོ་རེད་ད། ཤེས་སོང་ངས། སྦུ་གུ་དེ་རང་གིས་བཤད་སྟངས་འགྲིག་སྒོར་མོ་3་རེད། མགོ་སྐོར་ཁྱོན་ནས་བཏང་མེད་ད། ཡིན་ནའི་སྦུ་གུ་དེ་འཁྱེར་བྱས་གློག་ཆས་དེ་ཉོ་གར་ཡོང་བ་ཡིན་ན་ངས་གོང་20%་བཅག་ཆོག་ཤེས་སོང་ངས། ཨ་ཙི། 20%་བཅག་ངས་ད་དུང་ཡང་བསྐྱར་བཤད་ཡ་ཅིག་ཡོད། སྦུ་གུ་དེ་ཆུ་དྲག་ཁོ་མ་རེད་ལ་རྩ་རྒྱག་གི་མ་རེད། ཚིག་ཐོག་ཡོད་མ་རེད། དྲོད་ཚད་ཏུའུ་100་ལ་སླེབས་ནས་ཚིག་མ་རེད། བྱས་ཙང་ཆུ་ཚ་པོ་བཟོ་དེ་བེད་སྤྱོད་མ་བཏང་མིན་ཕངས་ཡ་རེད། ད་ག་རེད་ད། ཁྱེད་རང་ཚོའི་ཚོང་ཁང་གི་ཆུ་ཚ་པོ་བཟོ་ཡག་གི་གློག་ཆས་དང་ཚ་ཁུང་མ་ཉོས་ན། སྦུ་གུ་དེ། མོ་ཙང་5་སློག་ཡིན་ན་རང་དོན་དག་ཁེ་བཟང་ཡོད་རེད་ད། ཨ་ལས། ད་བྱེད་དུས་རྩིས་ནག་པོ་བརྒྱབ་འདུག་ག་ཨ་ཁུ་རང་དེ་འདྲས་མ་ཤོད་ད། ངས་ཁྱེད་ཚོར་བཤད་གོ། ཅ་ལག་དེ་རག་ཁག་པོ་ཞེ་པོ་ཞིག་འདུག་མ་ཟད་ཐོན་རྫས་གསར་པ་རེད། ཚོང་ར་ཡོངས་ལ་གཅིག་ལྟོས་དང་སུས་དེ་འདྲས་བཙོང་གི་འདུག་རེད་དོ་ག་ང་ཚོས་མ་གཏོགས་བཙོང་གི་ཡོད་མ་རེད། མ་ཟད་ཐེངས་ཁག་པོ་སོང་ཙང་ང་ཚོ་100་ལས་རག་མ་བྱུང་། དེ་རིང་སྦུ་གུ་དེ་འཁྱེར་བྱས་ངའི་སར་ཉོ་གར་ཡོང་བ་ཡིན་ནའི་100་ལས་བཙོང་ཡ་མེད་ད། བཙོང་ཚར་བའི་རྗེས་ལ་སྦུ་གུ་དེ་འཁྱེར་བྱས་ངའི་སར་ཡོང་ན་དགོངས་པ་ཁྱོན་ནས་མ་ཚོམ། མོ་ཙང་5་ལས་ལོག་ཡ་མེད། མོ་ཙང་5་ལ་ཡ་ཁེ་བཟང་གང་ཡང་མེད་པ། ང་ཡ་ཆ་ཚང་ཞིག་བཙོང་ད། ཡོང་ང་། དེང་སང་ཨ་ཅག་ལ་ཅིག་དགོས་རེད་པ། ཡག་པོ་ཞིག་འདུག་ཡག་པོ་འདུག་ག་ཡག་པོ་ཞིག་འདུག་རྗེས་མ་ནས་ ང་ཚོའི་ཆའོ་ཡེ་ནང་ལ་གཟུགས་པོ་བཀྲུ་ཡ་ཡོད་རེད་མ་རེད། རེད། ཕྱི་ལ་གཟུགས་པོ་བཀྲུ་གར་འགྲོ་མ་རེད་རེད་པ། རེད། ཨ་ནི་དཀའ་ལས་ཞེ་དྲག་ཁག་མ་རེད་རེད་མ་རེད། རེད། ཨ་ཁུས་རོགས་པ་དེ་འདྲས་བྱས་ཙང་ཆའོ་ཡེ་གིས་ཨ་ཁུ་རོགས་པ་བྱེད་དགོས་རེད་པ། རེད། རོགས་པ་ག་རེ་བྱེད་དགོས་རེད། ཞའོ་ཤུས། སྦྱངས་འབྲས་སྐྱོ་ཐག་ཆོད་རྗེས་མོ་རང་ཨ་མ་དངངས་སྐྲག་ཞེ་པོ་ཞིག་རང་སློབ་སྦྱོང་ཨུ་ཡོན་རེད་ད། རང་གིས་རོགས་པ་བྱེད་དགོས་རེད་རེད་མ་རེད་ཨ། རེད། རོགས་པ་བྱེད་ཀྱི་རེད་པ། ག་དུས་ཚོད་གནས་པ་ཡིན་ད། སྣང་དག་མི་དགོས། འགྲིག་ཤག་ཡན་ཡན་སྦྱོང་ཚན་ཁྲིད་ག་རྒྱུགས། ངས་ཆུ་དེ་ཕྱིས། གཡུག་ཞོག་ཕྱིས་མ་རེད། ཁྱད་ཡོད་མ་རེད། ཕྱིས་མ་རེད་ཅེས་དེ་ཞོག་ད། ལའོ་ཅག་ལོངས་ཤིག་ཁྲེན་ཅང་ཧེ། མི་རང་ཡིན་ན། ཁ་སང་ངའི་ནང་ལ་ཡོང་རྗེས་སྤུ་གུ་དེ་ཞིབ་འཇུག་བྱས་བྱས་བསྡད་ཡ་དེ་འདྲ་ཡིན་པ་རེད། ད་ག་ཡིན། ད་བྱེད་དུས་རང་གིས་ང་ལས་མཐོང་ཤོས་ཡོད་འདུག་ག་མ་རེད། འདི་ཚོང་ལས་གསང་བ་སོང་ཙང་མཇུག་འབྲས་མ་ཐོན་གོང་ལ་བཤད་བདེ་པོ་མི་འདུག་རང་གིས་ང་དྲང་པོ་ཤོད་ཤིག་ཨོ། རང་ཕ་གིའི་ཆུ་གསར་པ་བཟོ་ཡག་གློག་ཆས་100་ལས་མེད་པས། དངོས་གནས་ཡིན། ཡིན་ནའི་ལའོ་ཤག་གི་མཛོད་ཁང་ནང་ལ་ད་དུང་བརྒྱ་ཕྲག་ཡོད་རེད། མི་རང་ཡིན་ན། དེ་འདྲའི་མགོ་སྐོར་གཡོ་འཕྲུལ་རང་རེད། མ་རེད་ད། ང་ལས་ཐབས་ཤེས་མི་འདུག་ངས་ཁོང་ཚོ་སྤུ་གུ་འཁྱེར་ཡོང་རྗེས་ངའི་རྩར་བརྗེ་པོ་སློག་ག་ཡོང་བ་ཡིན་ན། ངས་ཚང་མ་མོ་རྩ་ལྔ་སྤྲད་དགོས་རེད། ང་དངུལ་མང་པོ་དེ་འདྲ་ག་པར་ཡོད་རེད། ང་རྐུབ་སྡིག་པོ་རེད་པ། ངས་བསམ་བློ་དེ་འདྲས་བཏང་བ་ཡིན། ད་དུང་ཡོངས་གྲགས་བཀྲམ། འདིའི་སྒང་ལ་འདུག་སེ་བྱུང་བ་བསམ་བྱུང་། རྒྱ་ཆེའི་འཛད་སྤྱོད་པ་དགོས་མཁོ་ཆེན་པོ་ཡོད་ཙང་། ཡང་ངས་བརྒྱ་ཕྲག་ཞིག་ཐབས་ཤེས་བཏང་ཟེར་བྲིས་ན། ཁོ་ཚོ་དགའ་པོ་ཡོང་གི་རེད་ལ། ང་ཡང་དཀའ་ལས་བྱུང་བའི་བཟོ་ཞིག་མཐོང་གི་རེད་པ། ཁྲེན་ཅང་ཧེ་རང་ཡིན་ན། ཆུ་སྒོ་བཙོང་ཡ་དེ་དམིགས་ཡུལ་གཞན་དག་ཞིག་སྒྲུབ་ཡ་ཆེད་དུ་རེད་འདུག་པ། ད་ག་ཡིན། རང་གིས་སྤུ་གུ་བརྒྱ་ཕྲག་སྤྲད་ཙང་མངགས་ཉོ་བྱེད་མཁན་བརྒྱ་ཕྲག་ཡོད་རེད། བཙོང་མ་ཐུབ་པའི་སེམས་ཁྲལ་ཡོད་མ་རེད་པ། ཅོ་རང་གིས་ཤེས་ཀྱི། ཚོང་རྒྱབ་ཡ་ཐད་ལ་ཅོ་རང་ང་ལས་གྱོང་འདུག་པ། དེ་ལས་བཤད་རྒྱུ་ཞོག་ཡིན་ནའི་ངས་རང་བཤད་དགོས། ད་རེས་རང་གིས་དངོས་གནས་བསམ་བློ་ཡག་པོ་ཞིག་རང་བཏང་ཤག་རང་གིས་སྣང་བ་མེད་པའི་ཐོག་ནས་བཟོ་གྲྭ་ཞིག་བསྐྱེད་པ་རེད། ལའོ་ཤག་ཁོང་ཚོའི་ལྕགས་རིགས་སྣ་ལྔའི་བཟོ་གྲྭ་འདི། ཤང་ཀྲོང་ཁེ་ལས་ནས་འཕེལ་རྒྱས་བྱུང་རྒྱུ་རེད། ཉེ་བའི་ལོ་ཤས་ནང་ཕྱིར་ཚོང་ཡག་པོ་བྱེད་མ་ཐུབ་ཙང་། མཛོད་ཁང་ནང་ཐོན་རྫས་མང་པོ་ཕུང་གསོག་ཐེབས་རྗེས། བཟོ་པ་ལས་གླ་སྤྲད་ཡ་ཡོད་མ་རེད། ཡིན་ནའི་ད་རེས་རང་གིས་ཇུས་དེ་འདྲས་ཤིག་བཤམས་ཙང་། འཁྱིལ་ཆུ་དེ་རྒྱུག་ཆུ་ལྟ་བུ་ཆགས་རྗེས་ཁྲོམ་ར་དང་འབྲེལ་མཐུད་བྱེད་ཐུབ་པ་རེད། དེ་འདྲས་རང་དེ་མ་རེད། ལའོ་ཤག་ཁོང་ཚོའི་ཚོང་ཟོག་མ་གཞི་ནས་སྤུས་ཚད་ཡག་པོ་འདུག་ཏག་ཏག་རེད། ངས་རང་ཅིག་བསྟན་ཡ་ཡོད། ཚོང་ལས་ཀྱི་བཟོ་ལས་འཕེལ་རྒྱས་གཏོང་བའི་ཞིབ་འཇུག་སྙན་ཞུ། ཚོང་ལས་ཀྱི་བཟོ་ལས་འཕེལ་རྒྱས་བཏང་ཡ་དེ་ང་ཚོས་ཉེ་ཆར་ཞིབ་འཇུག་ཞེ་དྲག་བྱས་པ་ཡིན། ད་ལྟ་ལའོ་ཤག་ཁོང་ཚོའི་བཟོ་གྲྭ་འདྲ་བའི་བཟོ་གྲྭ་མང་པོ་འདུག་ལྷག་པར་དུ་རྒྱལ་གཉེར་བཟོ་གྲྭའི་ནང་ལ་ཐོན་རྫས་མང་པོ་ཕུང་གསོག་ཐེབས་ཤག་ཅང་ཧེ་རང་གིས་ངེས་པར་དུ་སྒོ་ཡག་པོ་ཞིག་ཕྱེས་རྗེས། ང་རང་ཚོ་དབྱི་ཝུ་གི་ཚོང་པ་སྟོང་ཕྲག་དེ་གིས་རྐང་པ་བརྟན་པོ་ཞིག་བཙུགས་བཅུག་རྗེས། བཟོ་གྲྭ་དེ་ཚོ་དང་འབྲེལ་བ་ཡག་པོ་བྱས་མཛོད་ཁང་ནང་གི་ཚོང་ཟོག་དེ་གའི་འཁོར་རྒྱུག་ཐུབ་དགོས་རེད། འཁོར་རྒྱུག་བྱེད་ཡ་དེ་ལས་སླ་པོ་ག་པར་ཡོད་རེད། ང་ཚོ་དབྱི་ཝུ་ལ་ཆ་བཞག་ན་ཕུང་གསོག་ཐེབས་པའི་ཟོག་མང་དྲགས་ཙང་། ཚོང་པ་དེ་གས་ཀྱིས་སིལ་ཚོང་བྱས་པ་ཡིན་ནའི། འཁོར་རྒྱུག་ཐུབ་ཡ་ཡོད་མ་རེད། འདི་དོན་དངོས་དང་མཐུན་གྱི་མི་འདུག་ད་ག་རེད། དབྱི་ཝུ་གི་མ་དགོངས། སིལ་ཚོང་ལ་བརྟེན་ཡ་ཡོད་མ་རེད། ཨོ། སྡེབ་ཚོང་། ཨ་ཙི་བྱེད་པོ། ཨོ། མོ་ཊ་ཆེད་ལས་དང་ད་ག་རེད་པ། ཚོང་ར་ཡོངས་ལ་ཚོང་ཡག་ཤོས་ཁྱེད་ཚོ་མ་རེད་ཨ། ཨ་ཁུ། གང་བྱུང་མང་བྱུང་མ་ཤོད་ཨ། ཚོང་ར་ནང་ཁེ་བཟང་ང་ཚོ་ལས་མང་ཟ་མཁན་མང་པོ་ཡོད་ད། བཞག་རོགས་གྱིས། ཉིན་ལྟར་ཚོང་ག་ཚད་བཏང་གི་ཡོད་མེད་ངས་གསལ་པོ་མཐོང་གི། ཁེ་བཟང་ག་ཚད་ཡོད་མེད་ངའི་སེམས་ནང་རྩིས་གསལ་པོ་ཡོད་ད། ང་འདི་ཡམ་ར་སེང་གི། ཨ་ཁུ་རང་ཉིན་ལྟར་ག་གེ་མ་བྱས་བྱས་ང་ཚོ་འདིར་བསྟེན་ཆོག་ག་རེད་དོ་ཨ། ང་འདི་འདྲའི་བྱེད་འདོད་ཡོད་རེད་བསམ་བྱུང་ངས། ཁྱེད་རང་གཉིས་ཀྱི་ཚོང་ཁང་ཟིན་པོ་ནས་བྱས་ངའི་ལྕགས་རིགས་སྣ་ལྔའི་ཚོང་ཁང་ལ་ཚོང་ཞིག་དང་མི་འདུག་ག། ཏ་ཀོང་། རང་ལྟོས་དང་རང་ལྟོས་དང་། བཟའ་ཚང་དེ་གཉིས་སེར་སྣ་ཚ་ལ་དཔེར་བཞག་མོ་ཊའི་གླས་ཕུལ་མི་འདུག་ག། དེ་ལས་ང་རང་ཚོ་ནང་མོ་ཊ་པན་ཁྲེ་གིས་དབོར་རོགས་བྱེད་ཀྱི་ཨ། ཝེ། ག་རེ་བྱས་སོང་། ཅོ། དངུལ་ཏོག་ཙམ་ཅིག་ང་རྒྱབ་རོགས། ག་ཚོད་དགོས། ཁྲི་ལྔ། ཁྲི་ལྔ་ཨེ། ཝེ། ཨོ། ང་མི་གཅིག་གིས་ལྕོགས་མི་འདུག་ཨ། ཡོ་ཡོ་ཡོ། ངས་ལམ་སང་ཡོང་། ག་རེ་བྱས་པ་རེད། ཅོ། སྐད་ཆ་མ་དྲིས་དང་། ཟླ་བ་གཉིས་རྗེས་ལ་ངས་ཁྱིམ་སྤྲད་ཆོག་ཡོང་འདུག་གས། ངས་མ་དྲིས་ན་ག་པར་ཡོང་གི་རེད། ག་རེ་བྱས་མེད་ང་ལབ་དང་། ཁྲེན་ཏ་ཀོང་། ཁྲེན་ཏ་ཀོང་། རང་གིས་ཕྱི་ལ་ལས་ངན་ག་རེ་བྱས་པ། ཇོ་ཁོ་ག་རེ་བྱས་འདུག་ ཨ་ཙི། ཁྲེན་ཏ་ཧུའ། མི་དེ་ཚོ་ང་ཚོའི་ནང་ལ་ཡོང་བྱས་སྒོར་ཡོད་ཟེར་གི། སྐད་ཡག་འདུག་ཞའོ་ཀུ། གནས་ཚུལ་ག་རེ་ལྷག་སོང་། ཁ་སང་ང་ཚོའི་ཆང་སའི་གྲོང་ཚོ་ཚོང་ཁང་དེ་ངའི་སྦྱིན་བདག་དེ་གིས་ང་ཚོའི་ནང་ལ་ངོ་ཤེས་རྒྱག་པའི། ངོ་ཤེས་རྒྱག་པའི་བྱས། ཏ་ཧུའ། ཡང་སྙིང་ག་རེ་བྱས་པ་རེད། ང་ཚོའི་ནང་ལ་ངོ་ཤེས་རྒྱག་པ་སླེབས་སོང་། ཏ་ཧུའ། ཁྲེན་ཏ་ཧུའ། ལན་ཆགས་འགྲོ། ཏ་ཧུའ། ད་ག་སྡོད། ཨོ་ཨ་ཁུ། དེ་ད་ལན་ཆགས་འགྲོ། འགྲོ། 17། 18། 1800་ཏག་ཏག་འདུག་རྩིས་རྒྱབ་འགྲོ་ག་སླེབས་སོང་། མ་ནོར་བྱས་ཨ། ནོར་མེད། རྩིས་ཞེ་དྲག་རྒྱབ་སོང་། ངས་རྩིས་ག་ཚད་རྒྱབ་ན་རྒྱབ་རེད། ད་ལྟ་ཨ་མ་ང་རང་མཉམ་དུ་ཨ་ཁུ་དངུལ་རྩིས་རྒྱབ་བྱས་བསྡད་རྒྱུ་རེད། བྲིས་ཤག་རང་ཐོ་རྒྱབ་དང་རྩིས་ངས་རྒྱབ། 1800་བསྡོམས་ན་ག་ཚད་རེད། ཤེས་སོང་ངས་ཨ། ཡ། ལོག་ཡོང་པས། རང་གིས་སྤུ་གུར་རྩིས་རྒྱབ་བཅུག་བྱས་ག་རེ་བྱེད་ག་རྩིས་རིག་མཁས་འགྲོ་རེད་པ། ད་བྲིས་ཤག་བྲིས་ཤག་ཞའོ་ཤུས། ཡ། ཨ་ཁུའི་ཁར་ཉོན་ཤིག་སྦྱོང་ཚན་ཁྲིད་ག་རྒྱུགས། འདི་འདྲ་བཙུགས་མ་རེད། སྦྱོང་ཚན་བྲིས་ཚར་རེད། བྲིས་ཚར་ནས་འདི་འདྲ་རྩིས་བྱུང་ན་ག་པར་ཡོང་གི་རེད། ཡོ་ཤེས་ཤོག་བྱས་ན་རང་རྩེད་མོ་རྩེ་ག་རྒྱུགས། ཡོ། སྒོ་རའི་ནང་བསྡད་པས་མ་གཏོགས་ཕྱི་ལ་མ་འགྲོ་ཨ། ཡོ། རྩིས་རིག་མཁས་འགྲོ་རེད་པ། ད་རང་བཙུགས་མ་རེད། ཧོ་སི། དངུལ་ལ་དགའ་མདོག་ཡོད། རང་གིས་ཐབས་ཤེས་སྟོན་ཐེངས་གཅིག་ལ། ཨོ། མི་ཚང་མ་ཧང་སང་དགོས་བཟོས་སོང་ཨ། ཁོ་ཚོས་ང་ཚོས་ཉི་མ་གཅིག་བཙོངས་པ་དེ་ཁོ་ཚོས་ཟླ་བ་གཅིག་བཙོངས་པ་ལས་མང་ང་ཟེར་གི། དངོས་གནས་གྱོང་པོ་བྱུང་ཨ། ངས་རང་ལ་བཤད་མ་བྱུང་ངས། ཡང་དག་པའི་ལམ་ལ་བསྐྱོད་ན་དཀའ་ངལ་མང་པོ་འཕྲད་ཀྱི་རེད། རེད་པ། གལ་སྲིད་རང་གིས་གནས་ལུགས་དེ་མ་ཤེས་པ་ཡིན་ན་ཚོང་རྒྱབ་པ་ཆ་བཞག་ནས་མི་ཚེ་དེ་ཡོང་འབབ་ཆེན་པོ་རག་གི་མ་རེད། ངའི་ས་ནས་ལོ་ངོ་མང་པོ་བྱས་ ཧོ་ཙེ་ཧོ་ཙེ་ཧོ་ཙེ། ད་ལྟ་དེའི་སྐོར་བཤད་ན་ཆོག་ག་རེ་འདུག་ཨ། ཞིབ་འཇུག་བྱེད་དོ། སྡེབ་ཚོང་རྒྱབ་མཁན་རེད་པ། ཁེ་བཟང་དེ་གོང་ག་ཚོད་བྱེད་ག 10%། 10%་གི་ག་པར་ཡོང་རེད། 40། ཁེ་བཟང་དགོས་མ་རེད་པས། རང་གི་བསམ་བློ་བཏང་སྟངས་དེ་འགྱུར་དགོས་ཀྱི། ད་ལྟ་ང་ཚོས་སྡེབ་ཚོང་བྱས་སིལ་ཚོང་བྱེད་དགོས་པ་མ་རེད་ད། རང་གི་བསམ་བློ་ད་དུང་སིལ་ཚོང་བྱེད་ཡག་བསམ་བློ་ཞིག་བྱ། སྡེབ་ཚོང་བརྒྱབ་དུས་ང་ཚོས་དགོས་ཚོང་བྱེད་མཁན་ཚོང་པ་ཁེ་བཟང་མང་པོ་འདུག་བསམ་བློ་བཅུག་རེད། འདི་འདྲ་བྱས་ན་མུ་མཐུད་ང་གཉིས་ལ་རོགས་པ་བྱེད་ཀྱི་རེད་པ། སྡེབ་ཚོང་བརྒྱབ་དུས་གཙོ་བོ་གྲངས་ཚད་རེད་ད། ཨ་ཁུས་བཤད་པ་ད་ག་རང་རེད་ཤག་ཕིང་གཅིག་གིས་མི་བོས་བྱས་ཤི་གི་རེད་ལ། མོ་ཙེ་གཅིག་གིས་མི་ལྟོ་ཤི་ཐིག་རེད་ས། བྱས་ན་ལྡབ་གཅིག་གིས་མང་བཙོང་དགོས་རེད་པ། ལྡབ་གཅིག་གིས་ཡོང་ཡ་ཡོད་མ་རེད། མ་མཐའ་ལས་ལྡབ་གཉིས་སྤར་རྩིས་ཡོད། ཅུ་ཅང་། པ་པ་བར་དུ། བུར་འདུག་ཅུ་ཅང་། ཅུ་ཅང་། ག་རེ་བྱས་སོང་། ཅུ་ཅང་། གནས་ཚུལ་ལྷག་སོང་། ཨ། མི་དེ་ཚོ་ཡང་ཏ་ཧུའ་འཚོལ་ག་སླེབས་སོང་། པ་ཕ་ཡོང་དང་དགའ་སྡུག་གིས་པ་ཕས་ཁོ་ཚོ་བཀག་རྩིས་བྱེད་དུས་རླུང་གིས་དྲན་པ་འཐོར་སོང་། ཅུ་ཅང་ད་ག་འདྲ་བྱེད་དགོས་རེད། མགྱོགས་པོ་སྨན་ཁང་ལ་སྐྱོལ། སྨན་ཁང་སྐྱེལ་བ་ཡིན། ཏ་ཧུའ་གཉིད་ཡག་མི་འདུག་བྱས་ཙང་ཅུ་ཅང་ཁྱེད་རང་གཉིས་འཚོལ་ག་ཡོང་བ་ཡིན། རང་དངངས་སྐྲག་མ་བྱེད་ཨ། ངས་བཤད་པ་ཉོན་དང་ངས་ལ། ང་དངུལ་ཡོད། ད་མགྱོགས་སུ་རྒྱུགས། སྨན་ཁང་ལ་འགྲོ། ཨ་མ། དེ་རིང་དངུལ་རྩིས་རྒྱབ་དུས་སྟོང་པ་རེད་ཤག་འགྲོ་སའི་སྒང་ད་དུང་སིལ་མ་ཡོད། ག་ཚོད་ལྷག་འདུག་ལྟོས་ཤིག་ད། སྟབས་ཡག་ནི་ཁྱེད་ཚོས་དུས་ཐོག་ལ་སྐྱེལ་ཤག་ཤེས་མ་གཏོགས་ཕྲག་དོག་ཆགས་བྱས་ཁྲག་རྩ་རྡོལ་བ་ཡིན་ན་བཅོས་ཁག་པོ་ཡོད་རེད་ད། བགྲེས་སོང་ལ་དེ་སྔོན་རྨས་སྐྱོན་ཕོག་མྱོང་ཡོད་རེད་པས། ཨོ། ཕོག་མྱོང་ཡོད་རེད། ང་ཚོས་དོ་སྣང་བྱེད་དགོས་ཡ་ག་རེ་ཡོད་ན་ལ། རང་དང་ཁོང་ག་རེ་འབྲེལ་བ་ཡིན་པ། ང་ཁོང་གི་བུ་ཡིན། ཨ་ལས། ཁོང་ཐུགས་དྲན་གསོས་པའི་རྗེས་ལ་ཕོག་ཐུག་མ་ཕྱིན་པ་དང་གང་ཅིའི་ཐད་ལ་དོ་སྣང་བྱས། ག་ལེ་ག་ལེ་གསོ་རུ་བཅུག་རྒྱུ་རེད། ལགས། ཐུགས་རྗེ་གནང་། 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 ང་མི་ཡིན། པ་ཕ། ང་མི་ཡིན། པ་ཕ། ང་མི་ཡིན། པ་ཕ་ག་རེ་བྱས་སོང་། ང་མི་ཡིན། པ་ཕ་ག་རེ་བྱས་སོང་། ཨ་ཁུ་ག་རེ་བྱས་སོང་། ང་མི་ཡིན། པ་ཕ། རྔུལ་ནག་ཞེ་པོ་ཅིག་ཐོན་ཤག་ག་རེ་བྱས་པ་རེད། པ་ཕ། ཨ་ཁུ། གཉིད་ལམ་རྩུབ་པོ་བཏང་བྱུང་ངས། གཉིད་ལམ་རྩུབ་པོ་བཏང་བྱུང་ངས་བྱས། གཉིད་ལམ་རྩུབ་པོ་བཏང་བྱུང་ངས། ཡ། ཡ། འདི། ཡ་ཡ་ཡ། འདི། ང་འདི་ཡ། འདྲེས་སླེབས། སྔས་མགོ་འདི་རྒྱབ་ད། ག་ལེ་ཡིན་ད། ཨ་ཁུ་རང་དྲན་པ་རིག་པ་དྭངས་འགྲོ་གི་ད། ཡ་ཡ། ག་ལེ་ཡིན་ད། དྲན་པ་སོས་ན་འགྲོ་གི་རེད། ང་འདི་ག་འདྲས་སླེབས་རེད། ག་འདྲས་སླེབས་རེད་ཨ། དེ་ག་འདྲས་སླེབས་རེད། ངས་ཨ་ཁུ་རང་ལ་བཤད་འོ། དངངས་སྐྲག་བྱས་རླུང་ལངས་ས་རེད། ཨེམ་ཆི་ལགས་ཀྱིས་ད་དུང་ཕྱི་ཙམ་ཡོང་ན་འདི་ནས་ཁྲག་ཐོན་གྱི་རེད་ཟེར་འདུག་བ། ར་བཟི་ནས་འདི་འདྲའི་བྱེད་འོ་ཨ་ཡོད། གཉིད་ལམ་རྩུབ་པོ་བཏང་བྱུང་ངས་ཨ། ང་ད་ལྟ་རྨི་ལམ་ཅིག་བཏང་བྱུང་། གཉིད་ལམ་ནང་ལ་ང་ཚོ་མངགས་ཚོང་ཚོགས་པ་སྒོར་མོ་གཅིག་གྲོང་ཚོ་གཅིག་ནས་མར་ཐོན་པ་དང་། རྗེས་ལ་མི་མང་པོ་གཅིག་གིས་དཔལ་འབར་གྱི་ལག་པར་གྲི་འཁྱེར་ནས་ང་ཚོ་བསད་ག་ཡོང་གི། ད་དུང་ཐར་པ་བཏང་གི་མེད་ས། ཁོ་ཚོས་སྐད་བརྒྱབ་ནས། ཁྱེད་རང་ཚོས་མངར་ཆ་མངར་མོ་རེད་མི་འདུག་ཟེར་གི། ད་དུང་རྫུན་མ་རེད་ཤག་ཟེར་གི། ང་ཚོས་གསལ་བཤད་ག་འདྲས་བརྒྱབ་ནས་ཕན་ཐོགས་མི་འདུག་ཁོ་ཚོས་ད་དུང་ང་ཚོ་རྗེས་འདེད་དང་བསད་ག་ཡོང་གི། རང་ཤོད་དང་། ང་ཚོའི་མངར་ཆ་མངར་མོ་མེད་པ་སྲིད་ཀྱི་རེད་པས་ཨ། ང་ཚོས་བཟོས་པའི་མངར་ཆ་དངོས་གནས་བྱས་ན་མངར་ཤོས་རེད། དེ་ནས་ང་ཚོ་དེ་གས་བྲོས་ཕྱིན་ནས་མཐའ་མ་དེ་རི་གཅིག་སྒང་སླེབས་ཀྱི། ངས་ཁོ་ཚོས་ད་དུང་ང་ཚོ་བསད་ག་ཡོང་གི། ངས་ཁྲག་སྐྱུག་མྱངས་ནས་ཁོ་ཚོ་ང་ཚོའི་མངར་ཆ་མངར་ཤོས་ཡིན་ལབ་བྱས། དེ་ནས་རོང་ལ་མཆོངས་པས། ཨ་ཁུ། ད་དངངས་སྐྲག་མ་བྱེད་ཨ། ཨ་ཁུ། རང་ཤོད་དང་། ང་ཚོ་མངགས་ཚོང་ཚོགས་པས་ལས་རྒྱུ་འབྲས་མེད་པའི་ལས་འདི་འདྲ་བྱེད་སྲིད་ཀྱི་རེད་ཨ། པ་ཕ། ཆུ་ཞིག་འཐུང་དང་། སྟག་དབང་ག་པར་ཕྱིན་སོང་ཨ། སྟག་དབང་། སྟག་དབང་ག་པར་ཡོད་ཨ། ཕལ་ཆེར་ད་དུང་གཉིད་ཡོད་ཀྱི་མ་རེད། སྟག་དབང་ག་པར་ཕྱིན་པ་ཡིན་ན། དངུལ་ཏོག་ཙམ་ཡོད་པ་དེ་ཁྱེར་བྱས་བྲོས་ཕྱིན་ཤག་རླུང་མ་བྱེད་ཨ། རླུང་མ་བྱེད་ཨ། གོ་བྱུང་ངས། པ་ཕ། ཇ་གོ། རང་མར་ཐོན་དང་། མར་ཐོན་དང་བྱས། ངས་སྔ་ས་ནས་སྟག་དབང་གནས་ཚུལ་ལྷག་གི་ཡོད་པ་ཤེས་བྱུང་། དེ་སྔོན་ངས་ཁོ་གཉིས་མཉམ་དུ་བསྡད་ཡག་ལ་མོས་མཐུན་བྱེད་ཀྱི་མེད་པ་རང་གིས་ཤེས་ཀྱི་ཡོད་པས། གལ་སྲིད་ཇ་གོ་གིས་དེ་སྔོན་རང་དང་མཉམ་དུ་བསྡད་ན་ཡག་པོ་ག་ཚོད། དེ་ཚོ་ཚར་དགོས་ཚར་བ་རེད། ཚར་དགོས་ཚར་བ་རེད། ཡིན་ནའི་ང་ཚོའི་ནང་དེ་དཔེར་ད་ཚར་བ་རེད་ད། རང་གིས་ཇ་གོ་ལ་རོགས་པ་བྱེད་ཨ། ཇ་གོ་ངའི་གཅུང་མོ་རེད་པ། རོགས་པ་བྱེད་དང་བྱེད། ཇ་གོ་དང་སྟག་དབང་ལོ་དེ་གའི་མཉམ་དུ་བསྡད་ནས་ད་ལྟ་བར་དུ་གནས་ཚུལ་གང་ཡང་ལྷག་མྱོང་ཡོད་མ་རེད། ཡིན་ནའི་ཇ་གོ་མཐོང་རྒྱ་ཆུང་ཆུང་དང་སོ་སོའི་གནས་ཚུལ་ཐག་ཆོད་ཡོད་མ་རེད། ང་ད་ལྟ་སེམས་ཁྲལ་ཆེ་ཤོས་དེ་ཇ་གོ་རེད་ཤག་ཙི། ད་དེ་འདྲས་མ་ཤོད་ད། ལོ་དེ་གའི་ནང་རང་ས་ཕྱོགས་ག་པར་ཕྱིན་ནས་ངས་ངོ་སྲུང་བྱས་ནས་རང་གི་གནས་ཚུལ་ད་ལྟ་བར་དུ་ཤེས་རྟོགས་བྱེད་ཀྱི་ཡོད། ཇ་གོ། ཨ་ཅག་གཡུ་འབྲུག་ག་འདྲ་འདུག་པ་ཕ་དྲན་པ་སོས་སོང་། ཅོ་ཅོ་གིས་ལྟ་རྟོག་བྱས་བསྡད་ཤག་བྱས་ན་སྟབས་ཡག་ ཨ་ཅག་གཡུ་སྒྲོན། ད་ཀོ། ཨ་ཅག་གིས་སང་ཉིན་འཚོལ་རོགས་བྱེད་འོ། ད་གལ་ཆེ་མ་རེད། ཚ་བོ་ཚ་བོ་རོ། ངོ། ངས་པ་ཕ་ཡ་ཟ་ཡ་ཞིག་ཉོ་བ་ཅི། སྣང་དག་ཡོང་མ་རེད། ཨ་ཁུས་ལོ་དེ་གའི་ནང་ལ་བྱ་སྤུའི་ཐེ་བས་བཟོས་རྗེས། མཐོང་རྒྱ་ཡིན་ནའི་ག་ལ་གང་འཚམ་ཅིག་ཡོད། ཡིན་ནའི་ཁྲེན་ཏ་ཀོང་། ཁྲེན་ཏ་ཀོང་གིས་ཐེ་བས་ནང་བཞིན་ལངས་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་སྐྱོར་མེད་ཙང་རེད། ལོ་གཡུ་འབྲུག་ལ་སྐྱོར་ཡོད་རེད། ཡིན་ནའི་ངས་སྐད་ཆ་གསལ་པོ་བཤད་ཡིན་ད། མོ་རང་ཡོད་པའི་གཞུག་གུ་རང་མཐོ་པོ་འཕུར་ཐུབ་མ་རེད། གང་ཡིན་ཟེར་ན་མོ་རང་སྐྱོར་དེ་ལྗིད་ཐག་ཆོད་པ་རེད། ཨ་ཁུ། ད་ལྟ་བྱ་སྒོ་སྐོར་བཤད་ཀྱི་ཡོད་རེད་པ། གཡུ་འབྲུག་སྐོར་བཤད་ག་བྱེད་ག་གྲོང་ཚོའི་ནང་མི་གཏམ་གླེང་ག་རེ་བྱེད་ཀྱི་ཡིན་མིན་ཤེས་བཅུག་གས། མོ་རང་གིས་ཁྱོ་ག་གཅིག་གི་མནའ་མ་ཕྱིན་རྗེས་ད་དུང་སྤུ་གུ་ཞིག་ཁྲིད་རྗེས་ལོག་སླེབས་ཟེར་གི། མི་ཚོ་འཚོ་བ་སྐྱེལ་ཡོད་མ་རེད་པས། འཚོ་ཐབས་བྱེད་ཡོད་མ་རེད་པས། རེད། དེ་དེ་གལ་ཆེ་མ་རེད། ཡིན་ནའི་བུ་མོ་དེ་ལྟ་བ་མཐོ་པོ་ཞེ་དྲག་ཡོད་རེད། ལྟ་བ་མཐོ་པོ་ཡོད་པ་རང་གིས་ཤེས་ཀྱི་ཡོད་པས། ཁྱེད་རང་གཉིས་གྲོང་སྡེའི་ནང་བསྡད་དུས་ངས་མོ་རང་རྒྱུས་མངའ་ཡོད་རེད་པ། མོ་རང་གིས་མི་ཚོང་རྒྱབ་མཁན་ཞིག་དང་བཙོང་གི་ཡོད་རེད། མོ་རང་གིས་མི་ཚོང་རྒྱབ་མཁན་ཞིག་དང་བཙོང་གི་ཡོད་རེད་ད། རང་ཤོད་ད། ཁྱེད་རང་གཉིས་འཚོ་བ་ཡག་པོ་ཞིག་སྐྱེལ་ཐུབ་ཀྱི་རེད་པས་ཨ། གང་ལྟར་མོ་རང་ཡོད་པའི་གཞུག་གུ་ང་རང་གཉིས་བར་གྱི་འགལ་རྐྱེན་ཅིག་རེད་ཤག་འགལ་རྐྱེན་རེད་འདུག་ཨ། འགལ་རྐྱེན་རེད་ཤག་ཨ་ཁུ་ང་གཉིས་བར་ལ་ནམ་ཡང་འགལ་རྐྱེན་ཡོད་མ་རེད། མགོ། ཨ་ཁུ་རང་ད་ལྟ་ན་བསྡད་ཡོད་རེད་པ། བྱས་ཙང་སེམས་ཁྲལ་དེ་འདྲས་བྱེད་དགོས་མ་རེད། ང་ཚོ་སྣང་དག་མེད། ག་ལེ་ག་ལེ་དྲག་འགྲོ་གི་རེད། མགོ། ང་ན་ཚ་མེད། ན་ཚ་ཁྱོན་ནས་མེད་ད། ང་གཉིས་ལག་ཤུགས་ཤིག་འགྲན། ཤུགས་རྒྱོབ་ཤོག་ཨ། ཤུགས་རྒྱོབ་ཤིག་ལོག་ཡོང་མ་ཡིན་ད། ཚབས་ཆེ་པོ་རེ་ཞིག་འདུག་ཐོལ་རྒྱག་རླུང་ལངས་ས་བྱས་ཤག་ད་ལྟ་དྲན་པ་སོས་རྗེས་དྲག་ཕྱིན་སོང་། ཞག་ཤུ་སློབ་གྲྭར་ཕྱིན་སོང་ངས། གཉིད་སད་ཚར་བས། རག་སོང་། སྔོན་ལ་དགོངས་སོ་ཨ། ཨོ། ང་འགྲོ་དུས་གཟུགས་པོའི་སྒང་ལ་སྒོར་མོ་སྟོང་ཕྲག་ཁ་ཤས་ཤིག་ཡོད། ཏ་ཀོང་བོད་ཕྱིན་རྗེས་རིན་ཐང་ཡོད་པའི་ཅ་ལག་ཚང་མ་འཁྱེར་ཤག་ཇ་ཁུག་ལས་དངུལ་ཞེ་དྲག་ཡོད་མ་རེད་པ། བྱས་ཙང་། ངས་ཤེས་ཀྱི་ཡོད། ད་དུང་ཆེད་མངགས་ཉི་མ་ཁ་ཤས་རྗེས་ནས་དངུལ་ཐབས་ཤེས་དང་སྐྱིན་པ་སྤྲད་དགོས་སོང་། ག་རེ་བྱས་སོང་། ལོག་སླེབས་དང་དངུལ་དངུལ་དངུལ་ཟེར། ངའི་མིག་ནང་དངུལ་མ་གཏོགས་ཡོད་མ་རེད་པས། ངས་དེ་འདྲས་བཟུང་མེད་ད། དངུལ་མང་པོ་དེ་འདྲས་མི་ལ་གཡར་ཙང་རང་འགྲེལ་བཤད་རྒྱག་དགོས་རེད་པ། འགྲེལ་བཤད་རྒྱག་དགོས་ཡ་ཡོད་རེད་པས། རང་ཚུར་སླེབས་ནས་བཟུང་ངས་དངུལ་སྐོར་དྲིས་བྱུང་ངས། རང་ག་རེ་བྱས་སོང་། ཟླ་མཚན་སླེབས་ཤག་འདི་ག་འདྲས་ཡོད་རེད། ཡག་པོ་ཡོད་རེད། བཅག་ཡ་ཡོད་རེད་པས། བཅག་ཡ་མེད། འགྲོ། ཞའོ་ཤུས། ངས་དེ་ཞིག་ལྟོས་ཨ། སྤུ་གུ་འཚོལ་ག་ཕྱིན། ཡོ། བུ། མིང་ལ་ག་ཚོད་ཡོད་ཨ། ཝང་ཤུས། རང་རུས་ཝང་རེད་པས། རང་པ་ཕའི་རུས་ཁྲེན་རེད་པ། ངའི་པ་ཕའི་རུས་ཝང་རེད། བྱས་ན་རུས་ཁྲེན་ཟེར་མཁན་དེ་རང་པ་ཕ་མ་རེད་པས། ཞའོ་ཤུས། ག་ཚོད་ཡོད། སྦྱོང་ཚན་བྲིས་ཤོག་གཡུ་སྒྲོན། གཡུ་སྒྲོན། ང་ཚོས་ད་ག་བྲིས་པ་ཡིན། ཨ་ཙི། རང་གར་བཅུག་ཡོད་ཨ། ད་དུང་འདྲ་མ་འདྲ་བཤད་ག་ཞིག་ད། ངས་རང་ཁྲོམ་རྒྱག་མི་འདྲ་དང་ཡིད་ཆེས་འདུག་གས། རང་ལ་བློ་ཁོག་འདུག་གས་བལྟས་ཆོག་ཨ་ཙི་ཨ་ཙི་ཨ་ཙི། ཨ་ཙི། ཝེ། ཚང་མ་ས། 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 ནང་བཞིན་རེད་ཤག་ཚང་མ་ས། ཨ་ཙི་རླུང་མ་ཤི་ད། ཅི་ག་ཨ་ཅེ་ཧོང་ཅུན་ལགས། རླུང་མ་ཤི་ཨ། ཚང་མ་ས། ཨ་ཙི་ཨ་ཙི་ཨ་ཙི། ཨ་ཙི་ཨ་ཙི། ཨ་ཙི་ཨ་ཙི། དང་པོ་རང་རེད་མོ། མི་དེ་ག་རེ་བསམ་པ་ཡིན་ན། ཨ་ཅེ་དེ་འདྲས་ཤིག་ཐད་ཅེ། མོ་ལྟ་སོ་ག་རེ་འདུག་སྐད་ཆ་ཚིག་གཅིག་གཉིས་བཤད་པ་དེ་འདྲས་བྱེད་འོ་འདུག་གས། བྱུང་ཚར་རེད། ཁོ་གཉིས་ཀྱིས་དབང་ཡོད་བཤད་བྱུང་བས། སུས་ང་དབང་ཡོད་བཤད་ནུས་རེད། བྱས་ན་རང་ག་རེ་བྱེད་ཀྱི་ཡོད་ཨ། ང་ཚོ་ཚོང་ར་གཅིག་ནང་སོང་ཙང་ཉིན་ལྟར་ཐུག་གི་རེད་པ། ངས་བྱས་ན་རང་གིས་རང་སྐྱོན་རང་བདག་ཡག་པོ་ཞིག་བྱེད་དགོས་འདུག་ཁྲོམ་སྟོད་ལ། ག་པར་འགྲོ་ག་རང་སྐྱོན་རང་བདག་ཆགས་འགྲོ་གི། ད་བྱུང་ཚད་བྲིས། ཨ་ཅག་ཅོ། ཚིག་མ་ཟ། ངའི་ཨ་ཅེ་དུས་རྒྱུན་ནས་རླུང་ཚ་པོ་ར་ཆོད་རེད། སེམས་ལ་མ་བཞག་ད་གཡུག་ཞིག་སེམས་བཞག་མེད། ཅ་ལག་འདི། འདི། འདི། ཅ་ལག་འདི་སེམས་པའི་མཚོན་བྱེད་ཡིན། ཨ་ཙི་གཡུག་ཞོག་གཡུག་ཞོག་དགོས་མ་རེད། གཡུག་ཞོག་ཅིག་དགོས་མ་རེད། དགོས་མ་རེད། དགོས་མ་རེད། རྗེས་མ་ནས་ཚོང་རོགས་བྱེད་དགོས་རེད་པ། རེད་རེད་རེད། ཚོང་རོགས་ཡིན་དགོས་བྱུང་། སོང་ཙང་ཉིན་ལྟར་ཐུག་གི་རེད། ཨ་ཙི་ཕ་ཁྱི་ད། ཕར་ལེན་ད་བྱེད། ཅ་ལག་ལེན་ན་ཡོང་མ་རེད། གོང་ཁེ་སི་མ་རེད། སེམས་པའི་མཚོན་བྱེད་ཡིན། ངོ་ཕར་ལེན་ད། ཨོ་ཡ། ཡོང་ང་ཡོང་ང་བྱས་ན་ལེན་ཆོག་ཁོ་ཚོས་ང་རུས་ཝང་དང་། རང་རུས་ཁྲེན་ཡིན་ནའི་སྙིང་སྟོབས་དེ་ཡང་ག་རེ་ཟིག་རྗེས་མ་ནས་མི་དེ་འདྲས་ཟིག་འདུག་ན་རང་གིས་ཁོ་ཚོ་པ་ཕ་གཉིས་ཡོད་ལབ་ན་དག་མ་རེད་པས། ང་པ་ཕ་གཅིག་ལས་མེད། ཁ་ལག་གི་སྔ་དྲགས་འདུག་ངས་ཇ་ཞལ་ཐང་ཅིག་དགོས་ཡོད། ཡོད། ཚ་བ་ཐོན་ད། ཅང་ཧེ་ཁྲོམ་རྒྱག་བཀྲོངས་བསྡད་ཡོད། ང་གཅིག་པོ་ཡིན། ཇ་ཁོལ་ངས་ཕྱི་ལོགས་བཏང་པ་ཡིན། རང་གར་ཆ་ག་ཡོང་པ། ངས་ཨ་ཁུ་རང་གསོས་བཏང་དགོས། དམའ་འབེབས་བཏང་ཡ་ཡོད་ན་ཁ་ཐུག་མདུན་བཏང་ཆོག་རེད་པ། མ་རྒྱུག་སྨན་གཡོག་སྨན་གཡོག་ལགས། གལ་མི་འདུག་ངས་ཨ་ཁུ་ཆེན་པོ་བཏང་གི་ཡོད་ས། ང་ཡོད་རུང་སྣང་དག་མ་དགོས། ང་དེ་འདྲའི་ཞེ་ཡ་གར་ཐོག་ནོར་ལེན་གྱི་ཡོད་པས། དེ་རིང་ཡིན་ན། སྐད་ཆ་ཡག་པོ་བྱེད་ཀྱི་ཡིན་ད། ཡང་སྙིང་ག་འདྲས་བྱས་མེད། ད་རང་གིས་ང་ཅིག་ཤོད་དང་། ནང་མི་ཚང་མས་རང་ཟླ་བ་གཅིག་བཙལ་བ་རེད། ངའི་ཨ་ཁུ་སྨན་ཁང་སླེབས་སོང་། ད་ང་རྦད་དེ་བསགས་སོང་། ངའི་ཟོག་འགག་སྒོ་ནས་བཀག་ཉར་བྱས་སོང་། ཁོ་ཚོས་ང་ཟོག་དངུལ་དགོས་ཡོད་ཟེར་གྱི་རེད། རང་གིས་འཐེན་པའི་ཟོག་འགག་སྒོ་ནས་བཀག་ཡག་ག་རེ་ཡིན་ན། སྒོ་ཚོང་རྒྱག་གི་ཡོད་པས། ད་ཚར་བ་རེད། ངས་རང་ལ་དྲི་གི་ཡོད་ད། སྒོ་ཚོང་རྒྱབ་པའི་ཆེད། དེ་སྔོན་ང་དང་གཅེན་པོས་ཟོག་འཐེན་དུས་སྣང་དག་མི་འདུག་སྒང་ལ་ངོ་ཤེས་པ་ཡོད་ཟེར་གི། ག་པར་རྒྱབ་རྟེན་ཅིག་རེད་ས། ད་ད་ལྟ་ག་འདྲས་བྱ་དགོས་རེད། རང་གི་གཅེན་པོ་འཚོལ་ཤོག་ཡིན་ནའི་གནས་ཚུལ་ལྷག་པའི་རྗེས་ཁོ་ཚོ་ཚང་མ་གཏོང་ས་མི་འདུག་ཁྱེད་ཡོད་མ་རེད། རང་གིས་སྲིད་གཞུང་ལ་གསལ་པོ་བྱས་ཞུས། དོན་དག་དེ་འགན་གཙོ་འཁྱེར་མཁན་རང་མིན་ཟེར་ལབ། སྐབས་དེ་དུས་རང་ཟིན་པ་ཡིན་ནའི་ཟོག་རིན་ཁ་གསབ་བྱ་དགོས་ན་ཁ་གསབ་བྱས། ཁྲལ་སྐྱེལ་དགོས་ན་སྐྱེལ། ཆད་པ་དང་ལེན་བྱས་ན་ད་ག་རེད་པ། དེ་འདྲས་ཡོང་ཡ་མི་འདུག་ཅོ། ག་རེ་ཡིན་ན། ང་བུ་ལོན་མང་ཐག་ཆོད་ཤག་ལོ་ཤས་ནང་ལ་ངས་མ་རྩ་མེད་པའི་ཚོང་བརྒྱབ། ཕར་སྐྱེལ་སེལ་བྱས་བསྡད་པ་ཡིན། མ་གཞི་ནས་ཚོང་ཁ་ཤས་ཅིག་ད་དུང་འགྲིག་མ་སོང་། བྱས་ཙང་ཁོ་ཚོས་ང་འཚོལ་གྱི་ཡོད་རེད། ད་རེས་གཅིག་བྱས་ན། ངས་དཔལ་འབྱོར་ཁ་བསླུས་བརྒྱབ་པའི་ཉེས་མིང་འཁྱེར་དགོས་བྱས་པ། གནས་ཚུལ་འདི་ཚོ་རང་པ་ཕ་དང་ཇ་ཁོག་གིས་ཤེས་ཀྱི་རེད་པས། ངའི་ནང་མིས་གཏམ་བཟང་མ་གཏོགས་ཤེས་ཀྱི་མེད་ཙང་། ང་དཀའ་ངལ་ག་ཚོད་ཡོད་མེད་ཁོ་ཚོས་ག་པར་ཤེས་ཀྱི་རེད། བྱས་ཙང་ཨ་ཁུ་ཅིང་ཧྲོས་ཀྱིས་བཤད་པ་དེ་ནོར་མི་འདུག་རང་ཕྱི་སྤྱང་ནང་རྩུབ་བོང་གུའི་དབོ་རིགས་རང་རེད། བྱས་ཙང་ང་ཇ་ཁོག་པ་ཕ་ཞིག་གིས་མིག་རྣོ་ལ་དཔེ་རེད། ངའི་གདིང་རྦད་དེ་ལོན་ཤག་ངས་དེ་སྔ་ཁྱེད་གཉིས་ལ་ག་འདྲས་བཤད་བྱུང་ཨ། རང་དང་ཇ་ཁོག་ཏན་ཏན་ཏིག་ཏིག་བྱས་ལག་ཤུབས་ཀྱི་ཚོང་རྒྱབ་ལབ་བྱུང་ཨ། རང་གིས་ཁ་ལ་ཉན་ན་ད་ག་རེད་པ། གལ་སྲིད་ལག་ཤུབས་ཀྱི་ཚོང་རྒྱབ་བསྡད་ཡོད་ན་ཡོང་འབབ་ད་ལྟ་ལས་ཉུང་ཡོད་མ་རེད། རང་གིས་རོགས་པ་ག་འདྲས་འགྲིག་འདུག་གཅིག་ལྟོས་དང་། ལམ་འགྲོ་རྒྱུག་དུས་མི་ཁྱུ་གཅིག་རང་ཟུར་ལ་འཁོར་ཏེ། བག་མེད་ལོངས་སྤྱོད། ངན་པ་ཁྱུ་སྒྲིག་ད་ཆག་སྒོ་འཕྲད་དུས་སུ་གཅིག་མཐོང་ཡ་མི་འདུག་ཨ། རང་ད་ལྟ་སྐྱིད་པོ་འདུག་གས་ཨ། སྔ་ས་ནས་འདི་འདྲས་ཡོང་གི་ཡོད་པ་ཤེས་ན། ལས་ཀ་འདི་མ་བྱས་ནས་ཏག་ཏག་ཡིན། འདི་ཚོ་བྱས་ན་ཆོག་ཡོད་མ་རེད། ད་ག་འདྲས་ཞིག་རྩིས་ཡོད། ཨ་ཅོ། ཡང་མིན་ན་ང་དངུལ་ཏོག་ཙམ་གཡར་དང་། ངས་སྔོན་ལ་བྲོས་ཕྱིན། རྗེས་མ་གོ་སྐབས་རག་བསྐྱར་ལངས་བྱེད་ཐུབ་པ་ཡིན་ན་ང་སྔོན་མ་གི་ཕོ་རྒོད་ད་ག་རང་རེད། ཁྱོད་རང་བལྟས་པ་ལས་ཁྱི་ལ་བལྟས་ནས་དྲག་ག་ད་དུང་བྲོས་ཉན་ཡིན་པས་ཨ། ག་དུས་བར་དུ་བྲོས་བསྡད་ཉན་ཡིན་པ། ཁ་སང་ནས་བྲོས་རྗེས་གནས་ཚུལ་ཐག་གཅོད་ཐུབ་སོང་བས། ངས་རང་ལ་བཤད་ད་དུང་བྲོས་དང་། བུ་ལོན་སྤྲད་ཐུབ་མ་རེད་ལ་སྲོག་དེ་ཤོར་རེད་ཡིད་ཆེས་འདུག་གས། བཙོན་ཁང་ནང་བཅུག་པ་ལས་དྲག་གི་རེད་པ། བཙོན་ཁང་བཅུག་པ་ག་རེ་རེད། གལ་སྲིད་ལོ་རྒས་པོ་བྱུང་ན་ག་འདྲས་བྱ་དགོས་རེད། རང་ད་ལྟ་ཕྱིན་ནས་རང་འགུལ་གྱིས་ངོས་ལེན་ཞུས་ཙང་། སྲིད་གཞུང་ནས་ཆད་གཅོད་གུ་ཡངས་གནང་དགོས་བྱུང་། ནག་ཉེས་ངོས་ལེན་ཞུས། དྲང་པོ་དྲང་བཞག་བཤད། བྱས་རྗེས་བཞག་འོས་ན་བྱས་རྗེས་བཞག་ནག་ཉེས་དག་པ་བྱེད་དགོས་ཡོད་ན་ནག་ཉེས་དག་པ་བྱེད། རང་གི་གནས་ཚུལ་ཚང་མ་མི་ལ་གསལ་པོ་བཤད་ན་རྒྱུན་རིང་པོ་དེ་འདྲ་བྱུང་སྲིད་ཀྱི་མ་རེད། ངས་ད་དུང་རང་གཅིག་བཤད་ཡ་ཡོད། ང་རང་གི་ཅོ་ཅོ་རེད་པ། དེ་རིང་རང་གིས་ང་འཚོལ་ག་སླེབས་པ་རེད། བྱས་ཙང་རང་འགྲོ་འདོད་མེད་ནའི། འགྲོ་རྒྱུ་རེད། ཤེས་མ་གཏོགས། སྒོ་འདི་ནས་མར་ཐོན་རྩིས་མ་བྱེད་ཤིག་བྱས་ན། བྱས་ན་ཇ་ཁོག་གིས་ང་སྒུག་རེད་པས་ཅོ། ལོ་ཤས་གོང་གི་དགོང་མོ་གཅིག་ལ། ངས་ཇ་ཁོག་དངངས་སྐྲག་ཞེ་དྲག་བྱས་ནང་ནས་ཐོན་ཡོང་པ་མཐོང་བྱུང་། ངས་མོ་རང་ལ་ག་པར་འགྲོ་ག་ཟེར་དྲིས་པས་ནི། མོ་རང་གིས་སྟག་གོང་འཚོལ་ག་འགྲོ་གི་ཡིན། སྟག་གོང་མཉམ་དུ་བསྡད་དགོས་ཡོད། བསམ་བློ་མང་པོ་བཏང་ཡ་མི་འདུག་ས། གང་ལྟར་སྟག་གོང་མཉམ་དུ་བསྡད་ཡ་བྱུང་ན། ད་གས་འགྲིག་པ་ཟེར། གྲྭ་བ་སྐུ་ལས་སྐུ་ཆེ། དངོས་གནས་རང་མཉམ་དུ་བསྡད་ན་ཡག་པོ་ཡོང་གི་རེད་བསམ་ཤག་མོ་རང་གི་བསམ་རྒྱུ་དྲན་རྒྱུ་ཚང་མ་རང་རེད། མོ་རང་ལ་ངས་རང་ལས་རྒྱུས་མངའ་བྱས་ཡོད། ཁ་ལག་ཟ། གཉིད་ཅིག་ད་ཁུག་གི་འདུག་གས་ཨ་ཁུ། ང་བསམ་རྒྱུ་དངུལ་དང་། ལྟ་བ་ཐོབ་བྱས། ཁྲེན་ཅང་ཧར་གནོད་སྐྱེལ་རེད་ཟེར་ལབ་པ། དེ་ནས་ཁྱེད་རང་གཉིས་ཐམས་ཅད་ངུས། ཧ་ལམ་དུ་མ་སོང་ནས་ང་བློ་གཡུ་འབྲུག་གིས། ཁྱེད་རང་གཉིས་ཐུག་རུ་མ་བཅུག་པའི་བཟོ་འདྲ་བྱེད་ཀྱི། དེ་འདྲ་ཞིག་དང་མ་རེད་པ་ཨ་ཁུ། ལས་ཀ་དེ་འདྲའི་ཨ་ཁུ་རང་གིས་མ་གཏོགས་སུས་བྱེད་ཕོད་རེད། རང་མ་རྒྱུག་མ་རྒྱུག་བྱས་ང་རང་མཐོང་འདོད་མི་འདུག་ཨ་ཙི། འདུ་ཤེས་ལོག་སོང་། ཨ་ཁུ་རང་རླུང་བྱེད་རྒྱུ་ཡོད་མ་རེད་ད། ད་ལྟ་རང་སྨན་གཡོག་གིས་ང་ཨ་ཁུ་རང་ན་ཚ་དེ་རླུང་བྱས་བྱས་བྱས་པ་རེད་ཟེར་འདུག་ག་སོ་སྐྱེལ་ཡོང་། ཨ་ཁུ་རང་གིས་ཅང་ཧར་བཤད་པའི་སྐད་ཆ་དེ་ཚོ་ཚང་མ་ང་བཤད་བྱུང་། ཡིན་ནའི་ང་དེ་རླུང་དེ་ག་ཡོད་མེད། བྱས་ཙང་ཨ་ཁུ་རང་རླུང་བྱུང་མ་རེད་གོ། མ་གཞི་ནས་རླུང་བྱས་གར་ཏོ། འདི་སྨན་རིན་ཚང་མ་ངས་སྤྲད་པ་ཡིན་ད། ཡིན་ནའི་གཅིག་བཤད་ཡ་ཡོད། ངས་སྲི་ཞུས་པ་རྩིས་ཤོག་སྐྱིན་སྤྲད་མོ། དངུལ་འདི་ངས་ཇ་སྒོར་སྐྱིན་པ་སྤྲད་བཅུག་ངས་རང་ཆད་མ་རེད། ང་ཆད་མ་ཆད། ད་ཨ་ཁུ་རང་གིས་བཤད་པ་ཆ་བཞག་ཡ་ཡོད་མ་རེད་ད། ཨ་ཁུ་ཅིན་ཧྲུའེ། ང་བྱིན་རབས་གཅིག་གིས། ཨ་ཁུ་རང་ཁ་བརྡ་བྱ་ཅིག་ཡོད། རྗེས་མ་ནས་མི་ལ་ཏག་ཏག་མ་ནོར་བྱས། མགོ་མཁྲེགས་པོ་དེ་འདྲས་མ་བྱེད། མ་གཞི་ང་བློ་གཡུ་འབྲུག་དངུལ་དགའ་པོ་ཡོད་ལ། མི་ཚོང་རྒྱབ་ངས་བཙོང་མྱོང་ཡོད། ཡིན་ནའི་ངས་ཁྲེན་ཅང་ཧེ་བཙོང་མ་རེད། ང་ཆང་ས་རྒྱབ་སྤུ་གུ་གཅིག་སྐྱེས་པ་ཡིན། འདི་ང་མི་ཐ་ག་རེ་ག་བཏང་ཙང་བྱས་མ་རེད་པས། ངས་ཁྲེན་ཅང་ཧེ་དང་། ཇ་སྒོ་ཆང་ས་རྒྱབ་རེད་བསམ། ཁོ་གཉིས་འཚོ་བར་གནོད་མ་སྐྱེལ་བསམ་བྱས་བྱས་མ་རེད་པས། དྲང་པོ་བཤད་ན། སྟག་སྤང་ཆང་སའི་ཐོག་ལ་ཨ་ཁུ་རང་གིས་ཇ་སྤུས་ལྔ་ཆ་ཕྱེད་ཀ་ཤོག་སྐད་རྒྱག་དུས་ང་དངོས་གནས་ཡིད་རངས་ཞེ་དྲག་སྐྱེས་བྱུང་། ཨོ། དངོས་གནས་ཡིན་ད། ཨ་ཁུ་རང་གིས་གནས་ཚུལ་ག་འདྲས་ཞིག་ནས་གསལ་ཐག་ཆོད་ཤེས་ཀྱི། ཡིན་ནའི་ངའི་སྒང་དེ་སླེབས་དུས་མགོ་དེ་འདྲའི་རྨོངས་ཡ་ག་རེ་ཨ། ད་ཤེས་མེད། འདི་ལས་ཐང་དུ་ཚ་ཏོག་གཏོང་ཡ། རང་འགྲོ་རོགས་བྱེད། ངས་ཐང་ནང་འཐུང་ལུགས་མེད། བློ་བདེ་པོ་བྱས་འཐུང་། ཟ་ཡག་དང་འཐུང་ཡག་བེད་སྤྱོད་བཏང་ཚང་མ་ངའི་རེད། ད་དུང་ང་ཆད་མེད་ཟེར་ལབ་ཡིན་ན། འདི་མགོ་ཚོས་ནས་ལས་མ་ཚོས་དོན་ཐོག་བྱས་མ་རེད་པས། ཏཱ་ཀོང་། ཁྲེན་ཏཱ་ཀོང་། ཁྲེན་ཏཱ་ཀོང་། ཁྲེན་ཏཱ་ཀོང་རང་ཡིན་ན་རང་ཡིན་ན། རང་ཡིན་ན་དེ་སྔོན་ངའི་ཁ་ལ་ཉན་ཡོད་ན། ད་ལྟའི་དེ་འདྲའི་ཆེ་བ་མ་རེད། ཆོག་གོ། ངས་རང་ལ་ཐར་མ་སོང་། མར་ཐོན་བྱས་ཁ་གསབ་བྱེད་ཆོག་ཏཱ་ཀོང་། རང་གིས་ཤེས་ཀྱི་ཡོད་པས། དེ་སྔོན་ང་གཉིས་ལག་ཤུབས་བཙོང་པའི་སྐབས་དེ། མ་གཞི་དཀའ་ལས་ཁག་པོ་རེད། ཡིན་ནའི། སྐབས་དེ་དུས་ སྐྱིད་པོ་ག་ཚད་མེད་པ།